ཧེ་ལོ། བཀྲ་ཤིས་བདེ་ལེགས། ཨ་ནི་ཡ་ཡ་སྐྲ་སི་ཊར་ཊི་བྱེད་པ་དེ་ངས་སྐྲ་ལག་པ་ད་རིང་ང་སྐྲ་ལག་པ་མ་འཆང་ཡ་ཊ་རའི་བྱས་ཡིན་ད། ཨོ་ཁེ། ཧེ་ལོ། བཀྲ་ཤིས་བདེ་ལེགས། ཨ་ནི་ welcome back to Trinle95channel with my husband Chesa95. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ཚང་མ་བདེ་པོ་ཡོད་པའི་རེ་བ་ཡོད། ཨ་ནི་ད་རིང་ང་ཚོ་ཅིག་བི་ཌི་ཡོ་འདི་ད་ག་ང་ཚོ་འདི་ཌི་སི་ཞན་འདྲ་བོ་ཅིག་སྐོར་ལ་རེད་ར། ད་ག་སེ་མ་ད་ very big decision. Big decision རེད། Actually really really big decision ར། ཁྱོད་ལ་ད། དང་པོ་ང་ཚོ་གི་ངེད་ཀྱི་དང་པོ་དང་པོ་ཉིད་ཚང་མ་བཀྲ་ཤིས་བདེ་ལེགས་ར། ཨ་ནི་དང་པོ་ངེད་ཀྱི་བི་ཌི་ཡོ་བཟོས་རེད། ང་ཚོ་གཉིས་ཆ་བི་ཌི་ཡོ་བཟོས་རེད། ཨ་ནི་དང་པོ་རང་ཚོ་གི་བི་ཌི་ཡོ་མཐོང་ཡོད་རེད། ང་ཚོ་དེ་ནས་གོང་ས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་འགྲོ་ཡོད་རེད། ཨ་ནི་ཨེན་ཌིང་དེ་ལ་ངས་ག་ལབ་ཡོད་ལབ་ན་ང་ཚོ་གཉིས་ཀྱི་ད་ཌི་སི་ཞན་ཅིག་ལེན་ཡོད་རེད། འོ་དེ་ནེག་སི་ཊི་བི་ཌི་ཡོ་ལབ་དགོས་ལབ་ནས། རེད། འོ་དེ་ད་དེ་རིང་འདི་ག་ལ་བི་ཌི་ཡོ་བཟོས་རེད། ང་ཚོ་ཁ་ཤས་ཅིག་ག་ལ་བཟོ་དགོས་ཟེར། ད་ཁྱོད་ཧ་གོ་སོང་ལབ། ཌི་སི་ཞན་ག་ཡིན་པ་ཧ་གོ་མ་རེད། ད་ཧ་གོ་སོང་ལབ། ད་ཁ་ལོ་སི་སྦག་སྦག་ཅིག་ལ། ཨོ་སྦག་སྦག་ཉོ་ཡར་འགྲོ་ཌི་སི་ཞན་འདི། འདི་ད་ཆུ་བོ་ར་མ་ར་བིག་ཌིལ་མ་ར། ད་ང་ཚོ་ཡི་ད་ལྟ་འདི་ལས་ལྷག་ད་བིག་ཌིལ་ཅིག་ལས་ཡོད་རེད་ཡ། ད་ཡོད་དཀའ་ལས་ཁག་པོ། དཔེ་མི་སྲིད་དཀའ་ལས་ཁག་པོ་རེད་ད། ང་འདྲ་བོ་ན་འདི་ལ་ཏིས་འགོར་སོང་རེད་ཡ། དྲང་པོ་མོ་འདྲ་བོ་ན་འདི་ཨིམ་པོ་སི་བལ་རེད། ད་ཡིན་ནའི་དེ་རིང་ལས་ཀ་འདི་འགྲུབ་རེད་ད་ཡ། ཨིམ་པོ་སི་བལ་རེད་ང་། ཡ་ཁྱེད་ང་ཧ་གོ་ར། ཁྱེད་འོ་འདི་ལ་ཡོད་དགའ་བོ་རེད་ཡ། ཨ་ནི་ཨ་མ། ང་ཡ་ང་ཧང་སང་ད་དགའ་བོ་དུ་མེད། ད་ཡིན་ན་ཡ་ད་ས་གོ་ཤུགས་འདུག་ཡ། ད་རང་ཚོ་གོ་ས་བཙལ་གི་རེད་ཡ། ཨོ། ཁྱེད་འདི་ཏེས་ག་ལེགས་རེད། འདི་སའིན་ལ་ག་ལེགས་རེད། གོ་བ་སྤྲད། གོ་བ་སྤྲད་མཁས་པ་ཡོད་ལས་ཤི། མ་གཞི་ནས་ད་ང་ཚོ་འདི་ག་ཆེར་ལབ་ན་དང་པོ་ཉིད་ལ་ད་ཁ་སང་ང་ཚོ་གཉིས་འདི་རྡ་རམ་ས་ལ་ལ་འགྲོ་ནས་ཉི་མ་གཉིས་ཆར་ར། རྒྱལ་བ་རིན་པོ་ཆེ་མཇལ་ཁ་རག་རེད། Oh my god. ཨེ་འདི་ཀློ་ཟ་ཨབ་མཇལ་ཁ་རག་སོང་ར། དཔེ་འདི་ཆགས་སོང་ད། ཡ་འགྲམ་འགྲམ་ནས་མཇལ་རག་སོང་། དཔེ་མི་སྲིད་སེམས་པ་སྐྱིད་པོ་བྱུང་སོང་། ནར་ཝས་ཆགས་སོང་། ཨ་ནི་སེམས་པ་དགའ་ཡ་དགའ་སོང་། ཨ་ནི་སེམས་པ་དཔེ་འདི་ཆགས་སོང་ད་ཨི་མོ་ཤན། ཡ་ཧང་སང་ཡ། ཁོ་ཨི་མོ་ཤ་ནལ་འདྲ་བོ་ཆགས་འདུག་སྙིང་རྗེ། མིག་ཆུ་འདྲ་བོ་ཁེངས་འདུག་འདི་རྗེས་ལ་ཡ། ང་ད་བེད་ཁོ་རང་འདི་ཆགས་སོང་ག་ལོར། བླེང་ཆགས་སོང་ཡ། བླེང་ཆགས་སོང་ར། སོང་སོང་ཨེ་ད་རྗེས་ཨེ་ནི་རྗེས་ཡོད་ར། དེ་ནས་ཕ་བུ་དུ་ག་འདི་ལས་ཧ་མ་སོང་ཟེར། ཡོད་མགྱོགས་པོ་འགྲོ་ས་ཏུ་རུ་དང་འདྲེས་ཚོ། ཨོ་མགྱོགས་འདྲེས་ཆགས་སོང་། ང་ཨེ་འདྲེ་ཡག་པོ་བྱས་ནས་ཞེ་རེ་མཇལ་རྒྱུ་རོ་ཕི་ལིང་སླེབས་མ་སོང་ད། ཡོད་མགྱོགས་པོ་ཆགས་སོང་ད་ཡ། བཊ་ང་ག་དུས་ཆགས་སོང་ལབ་ན་ངེད་ཀྱི་སྒང་ལ་སྤོ་སྤོ་ཅིག་འདུག་ར་ཡ། སྤོ་སྤོ་འདི་ང་སྒང་ལ་རང་རེད་ཤག་ང་དེ་རང་ཡོད་ར། སྤོ་སྤོ་འདི་འགྲོ་དུས་སྐབས་སུ་ཨ་ནི་སྤོ་སྤོ་འདི་རྒྱལ་བ་རིན་པོ་ཆེ་གི་ཁ་སྤོ་སྤོ་འདི་ཅི་ཅིག་ལབ་སོང་ད། སེ་ཀུ་རི་ཊི་ཚོ་ཨེ་འདྲེ་འདྲེ་ཁོ་ལ་བི་ཅ་བཏང་རོགས་ཏིས་ཅིག་ཨེ་འདྲེ་འཐེན་རོགས་རོགས་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་ཤ་ཤ་ལབ་སོང་ར། སྤོ་སྤོ་འདི་གདོང་པ་ལ་ཕུ་བྱས་ཟིན་ཕྱིན་ནས་ཕུ་ལ་ཕུ་བྱས་སོང་ར། དེ་དུས་ངེད་ཀྱིས་ཨེ་འདྲེ་གདོང་པ་ལྟ་ཡིན། ཞལ་རས་ལ་ལྟ་ཡིན་པ་མཇལ་ཡིན་པ། དེ་དུས་སྐབས་སུ་ད་པུ་ར་སི་ལོ་མོ་ཤན་འདྲ་བོ་འགྲོ་སོང་། ང་ཡི་ཡོད་ཡག་པོ་མཇལ་ཚུགས་སོང་ད། མཇལ་ཁ་ཡོད་རེད། མིག་སྣ་ཁུག་ཁ་པུ་ར་ལྟ་ཡ་ར་སོང་ད་ཡ། འགྲམ་འགྲམ་བྱས་ནས་སྤོ་སྤོ་དེ་ལ་ཕུ་ཨེ་འདྲེ་ལ་མཇལ་སོང་ར། དེ་སའིཌ་ལ་ང་ལ་བིན་ར་ཡོད་ཟེར། འོ་དེ་བླེ་སིང་དེ་ཏིས་ཅིག་ཨ་ནི། དེ་དང་པོ་ཉིན་ང་འདི་ལ་ར་ད་ལྟ་མོ་གི་དིང་ཚེ་ད་ཞེ་ས་སྐྱ་མ་ཆེན་གོ་ད་ལ་ཚང་མ་ལ་ར། ག་ལ་ན་ཞེ་ས་ཡ། ཞེ་ས་ང་སྔོན་མ་ནས་ཤེས་མེད། ར། ཅིན་ད་དེ་འདི་ལ་ང་ཡག་པོ་ཤེས་མེད་ད་ཡིན་ནའི། ཨོ་ད་ང་ཚོ་ཡི་ད་ཊ་རའི་བེ་སི་ཊི་ཞུ་གོ་རེད། འདི་བོད་པ་སྐད་བརྗེ་ལ་ཡ། ད་ང་ཚོ་ཡི་ད་བོད་པ་སྐད་བརྗེ་གི་ཡོད། ད་99%་བོད་པ་སྐད་བརྗེ་གི་ཡོད། ཞེ་ས་གི་འོ་དེ་ཚོ་ད་ཡོང་གི་འདུག་ར། ཡ་བོད་ཞེ་ས་ད་སྔོན་མ་དང་པོ་དང་པོ་ང་ཡུ་ཊུབ་འཛུལ་ཡོད་ལེ། ད་ད་ལྟ་ཏིས་ཞིག་ཡག་ག་ཆགས་ཡོད་ལ་ཡ། ཁོ་དང་ངའི་ཧས་བེན་ད་ནི་ཁོ་ང་ཧས་བེན་གྱི་བོད་པ་ཨོ་སི་ཡག་པོ་བྱེད་ཤེས་ཀྱི་རེད་ཡ། ཨ་ནི་ཡུ་ཊུབ་པར་ག་ཅིག་ལྟ་ནི་ད་ཡ། མང་ཆེ་ཞེ་ས་ཡག་པོ་ཅིག་ད་ཁ་ཤས་ཁ་ཤས་ཨ་ནི་དེ་འདྲས་བྱས་ནས་ཏིས་ཤེས་ཀྱི་འདུག་བཊ་ནོར་མལ་བོད་པ་སྐད་ད་ཡག་པོ་བྱེད་ཤེས་ཀྱི་ར། བཊ་འདི་ག་ལ་ཡོད་དེ་ལ། ང་འདྲ་བོ་ན་ད་ངས་ལབ་ར། ང་འདྲ་བོ་ན་ག་འདྲ་ཡར་རྒྱས་འགྲོ་སོང་ཟེར། བོད་སྐད་སྔོན་མ་ལས་ལྡབ་ལོ་ཡར་རྒྱས་འགྲོ་ཡོད་ད་ར། ཕྱིས་སུ་ལབ་ཡ་འདྲ་བོ་ད་ཨ་ནི་མང་པོ་བྱེད་ཡོད་ད་ཡ། ཨ་ནི་ཚེ་རིང་ལབ་ཡ་འདྲ་བོ་ད་མང་པོ་བྱེད་ཡོད་ད། འདི་ག་འདྲ་ཡར་རྒྱས་འགྲོ་སོང་ན་ག་ལེ་ག་ལེ་ཡ་མི་ཀོ་མེན་ཊི་དེ་འདི་ཉིན། ཁ་ཤས་ཀོ་མེན་ཊི་དཔེ་ཡག་པོ་སླེབས་འདུག་ར། ཨ་ནི་ནོར་འཁྲུལ་ལ་དེ་ཚིག་གཞན་འདྲ་བོ་ད་ཡ་ཡོན་ཏན་རག་འདུག་འོ་དེ་ང་ཤེས་ཀྱི་ཡོད་ད། ག་ལེ་ག་ལེ་ཕྱིན་ནས་ཤེས་ཀྱི་ཡོད་རེད། འདི་འདྲ་བོ་རེད། རེད། ཨ་ནི་དགོངས་འགལ་མེད་པ་ཞུ། ང་ཚོ་ག་ཚོད་ང་རང་ཚོ་བྱེད་ཚུགས་ཚུགས་བྱེད་ཀྱི་ཡོད། སྐད་ཆ་བཤད་ཡ་ལ་ཡ། ཨོ་ད་ཡང་ཀོ་མེན་ཊི་ལ་སྐུ་མཁྱེན་སྡུག་ཅག་མ་ལབ་ལོ། ད་ད་རིང་ད་སྡུག་ཅག་མ་ལབ་ལས་ཞུ། आज बख्श दो हमें, आज बख्श दो ལས་ཞུ། ལབ་ན་འགྲིག་གོ་ད་ཡ། ཡ་ང་ཚོ་ཁོང་དེ་སི་ནོར་སྐྱོན་དེ་ལ་ཞིག་ད་འགྲིག་གོ་རེད། ཨ་ནི་འོ་འདི་ཆགས་སོང་ར། ཨ་ནི་དེ་དུས་སྐབས་སུ་ཡ་ཞལ་རས་དཔེ་ཡག་པོ་མཇལ་ར། ཨ་ནི་དེ་དུས་ད་ཨ་ནི་འདི་རྗེས་ལ་ང་ཕེ་སི་ཊུ་ཕེ་སི་སླེབས་དུས་སྐབས་སུ་ང་ཨེ་འདྲ་ཨའི་ཀོན་ཊེག་བྱེད་ཚུགས་མ་སོང་། སྐད་བྱེད་ཡ་རག་མ་སོང་། གི་གཅིག་ཆགས་སོང་། མགྱོགས་པོ་ཆགས་སོང་ར། ཨ་ང་མ་སླེབས་ས་ཞིག་འདུག་ཨ་ནི་བཊ་ང་འདི་ཀླད་པ་ལ་འདི་སྤོ་སྤོ་འདི་ལ་གདོང་པ་ཕུ་བྱེད་དུས་འོ་ཅིག་གདོང་པ་འདི་ང་ཡོད་སེར་པོ་དེ་ཞིག་འོ་དེ་ང་ད་ཏིས་ཞིག་ཏིས་ཞིག་འོ་དེ་ཡག་པོ་ཆགས་སོང་། ད་ཡག་པོ་ཞིག་ང་ཡག་པོ་མཇལ་ར། སྤོ་སྤོ་འདི་ལ་ཏིས་དགའ་སོང་། ཁོ་ལ་སེ་ཀེན་མང་ང་རག་སྤོ་དེ་ལ་ཡ། ཁོ་ལ་ལ། སྤོ་བོ་ལགས་ལ་འོ་སྤོ་བོ་ལགས་ཡོད་འདི་འདི་འདུག་ལ་སྐྱིད་འདུག་ར། ཨ་ནི་འོ་འདི་ཆ་རེད། ཁྱེད་རང་ག་འདྲའི་ཕི་ལིང་སླེབས་སོང་། ང་ཚོ་ཡོད་སྐྱིད་པོ་བྱུང་ཧང་སང་ད་ལྟ་ད་ལྟ་བར་དུ་ལའིབ་ནང་ད་ལྟ་མཇལ་མེད་རོ། ཊི་ཝི་དང་འདི་མོ་ཊ་ཕེབས་དུས་ང་མཇལ་མྱོང་ཡོད་ད་ཡིན་ན་ཡང་ཨེ་ཀམ་ཨེ་ཀམ་གི་རྒྱབ་ཤ་ད་ལྟ་མོ་དེ་ད་ཨེ་ཀམ་རྒྱབ་ཤོར་ད་ཡ། ཨ་ནི་ཨེ་ཀམ་ལྟ་ར་ས་ལྟ་ཡ་ད་ཨ་མགྱོགས་མགྱོགས་ད་མི་མང་པོ་ལའིན་ཡོད་ར་རེད། འོ་དེ་རུ་ཆ་རེད། ཨ་ནི་ཧང་སང་སེམས་པ་སྐྱིད་པོ་བྱུང་། ཨ་ནི་ཁོང་ཚོ་ཡིས་ལབ་ཀྱི་འདུག་ད་ང་ཚོ་ལའིན་འདྲ་པོ་སླེབས་དུས་སྐབས་སུ་ཞལ་རས་ཡག་པོ་ཕྱིན་མཇལ་ཡ་ཞལ་རས་ཡག་པོ་ཕྱིན་མཇལ་ཡ་ལབ་ཀྱི་འདུག་ཊའིམ་ལིན་སོ་སོ་ཡག་པོ་ཕྱིན་གདོང་པ་ལ་ཞལ་རས་ལ་མཇལ་ཡ་ལབ་ཀྱི་ཡ་རིན་པོ་ཆེ་ད་ཕ་གིར་སླེབས་ར་མི་ནར་ཝས་ཆགས་མི་སའིཌ་ལ་བས་ནི་སེ་ཀིའུ་རི་ཊི་ད་མི་མང་དྲགས་ཨེ་འདྲ་ཕྱིན་ལྟ་བསྡད་ཤི་ར་ཕ་གིར་སླེབས་ར་ཚ་གི་ཚི་གི་ཆགས་ཡ་ཤི་མི་པུ་ར། ཨ་ནི་འདི་ག་ལ་ད་ཞལ་རས་ཡག་པོ་མཇལ་ཡ་ལབ་ཡོད་ང་ཚོ་ཚང་མ་ད་མི་སུ་ནས་རང་ཚོ་མཇལ་ཁ་འགྲོ་དུས་ཙམ་པ་མང་ཆེ་ད་ཡུ་ཊུབ་པར་ད་ཁ་ཤས་ཤིག་གིས་འདི་ལོག་ལྟ་ཡིན་མཐོང་གི་རེད་ད་ཡ་ཡ། ཨ་ནི། ཨེ་འདི་བཞིན་པར་རྒྱག་ང་ཚོ་པར་རྒྱག་ཕ་ནས་མ་པར་རྒྱག་འགྲོ་ཕ་ནས་མ་པར་རྒྱག་འདུག་ར། ད་འདི་ཚོ་ཡག་པོ་བྱེད་ཡག་པོ་བྱེད་དུས་ཙམ་པ་ཕ་ནས་མ་པར་ཡག་པོ་པར་དེ་ཡག་པོ་ཐིག་ར། ཨ་ནི་སོ་སོ་ནང་ལ་ཉལ་ར་ཡོད་རེད་ག་རེ་ཡིན་ན་ཨ་ནི་མཉམ་དུ་ཞལ་རས་མཇལ་ཡག་པོ་རེད་ཧང་སང་ཡག་པོ་རེད་ཨེ་ཀམ་ཀློ་སི་འགྲམ་འགྲམ་བྱས་རེད་འདུག་ར་འོ་དེ་ཧང་སང་ཡག་པོ་འདུག་ར། ད་མིན་ད་ག་རེ་འདུག་ལབ་ཀྱི་རང་ག་ཅིག་སྒང་ལ་སུ་འགྲོ་དུས་འོ་དེ་ལ་ཏིས་ཅིག་ཁོ་ཚོ་ཕ་གི་ལ་འདི་འདི་ཆ་དུས་སྐབས་སུ་རང་སའིཌ་ནས་ཡག་པོ་བྱས་ནས་མཇལ་ར་ན་ཏིས་ཁེ་བཟང་རེད་འདུག་ག་ལ་ཕེས་ཊུ་ཕེས་ཆགས་ཀྱི་ར་ཨ་ནི་ཁྱེད་ཚོ་ཅིག་ལྟ་ཡ་མེད་ནི་ཞེ་རྒྱུ་རོ་ཅིག་ང་བེད་ནི་འོ་ཆགས་ང་འོ་དེ་ཆགས། ང་ཞེ་མེད། ང་ཅིག་རྒྱབ་ལ་ཁོ་ཡོད་རེད་ང་སྒང་ལ་སྤོ་བོ་ཅིག་འདུག་སྤོ་བོ་འདི་ཏིས་ཅིག་ཨེ་འདིར་བྱས་ཡ་འགྲོ་དུས་ཡ་ང་ཚོ་མཇལ་ཁ་འགྲོ་དུས་ཙམ་པ་ཡ་ད་ང་བསྡད་ཡོད་རེད་ད་དེ་དུས་ཨེ་འདི་རང་རེད། མོ་དང་པོ་གཉིས་ལ་ངེད་གཉིས་ལ་མོ་ཡོད་རེད་མོ་གཉིས་ལ་སྤོ་བོ་ཅིག་ཡོད་རེད། ད་སྤོ་བོ་བྱེད་དུས་ཙམ་ང་ཡོད་ཡག་པོ་ཨེ་ལྟ་དེ་པ་ཨེ་འདི་འོ་ཞེ་ཡག་པོ་ལྟ་དེ། ད་དངོས་གནས་ང་ཚོ་གཉིས་ད་སོ་སོ་ད་གོ་ཨོ་ཨ་འདི་དུས་ཨེ་ལྟ་རེད་རང་མི་འདུག་ད་ཁ་ལ་ན་ད་སོ་སོ་ལའིན་འདི་དུས་ཙམ་པ་ཡོད་ཡག་པོ་རེད་ཨེ་ཀམ་འགྲམ་ལ་འོ་དེ་ཧང་སང་ཡག་པོ་རེད་ཨ་ནི་མོ་གིས་བྱེད་དུས་ཙམ་པ་ང་ཨེ་ལྟ་དེ་པ་སོ་སོ་ལུས་དུས་ཙམ་པ་ཨེ་འདི་བྱེད་དེ་ཡིན་ར་ཡོད་ཡག་པོ་འདི་དུས་དཔེ་མི་སྲིད་ཡག་པོ་བྷི་ལེ་སིང་བྱས་ཡ་དེ་དུས་འདི་བྱེད་དུས་ད། འདི་ཆགས་བྷི་ལེང་ཆགས་ཏེ་དུས་དུས་དུས་སྐྱིད་པོ་བྱུང་ཨི་མོ་ཤན་ཆགས་ཏེ་ཧང་སང་། ཨ་ནི། ཨེ་འདྲ་ཨེ་འདྲ་དུས་ཚོད་རག་གི་རེད་བསམ་མ་ས་ལའིཕ་ལ། ད་ཨེ་འདྲ་རོ་ར་རེད། ཨེ་འདྲ་འགྲམ་ལ་མཇལ་མཇལ་ཡ་རོ་རོ་ལག་པ་བེ་ནི་སིམ་སྟྲ་ལག་པ་བེ་ནི་ལག་པ་ཁ་ལེར་ཏེ། ཞབས་ཆ་ཆ་རེད་ལ་ཅི་ལ་རེད། ཆ་འོ་ང་ཨེ་འདྲ་བྱེད་མ་ང་ཁྲེ་ང་ཁྲེ་ང་ཨེ་འདྲ་ཤ་ཡ་ནི་ཨེ་འདྲ་བྱེད་ནི་ཨེ་འདྲ་བྱེད་ནི་ངས་གང་ལག་པ་ཨེ་འདྲ་བྱེད་ནི་ཤ་སི་ནི་ཨེ་འདྲ་བྱེད་ཨེ་འདྲ་བྱེད། ཨ་ནི་འོ་དེ་ཨ་ནི་མགོ་ལག་པ་འཆང་བྱེད་ར་ཡ་ཨ་ནི་མགོ་ལ་ང་ཚོ་ཁོང་ཚོ་གི་ལག་པ་འཆང་ཨ་ནི་བྱེད་རེད། The guys, this is no no go ན་ལ་ཡ་ཡག་པོ་ཤིང་མེད་རང་དོན་ཅེ། ཨ་ནི་ཨ་ནི་སོ་སོ་ད་འདི་རེད་ང་ཚོ་གི་ཨེགས་པི་རི་ཡན་སི་ཡ་ཨེགས་པི་རི་ཡན་སི་དཔེ་ཡག་པོ་ཆགས་སོང་། ཨ་ནི་ང་ཚོ་དེ་ཕྱི་རོལ་ལས་ནས་ད་ང་ཚོ་གཉིས་ཌི་སི་ཤན་འདི་ག་རེ་ལབ་གས། ཁྱེད་ལ། ད་འོ་དེ་ཌི་སི་ཤན་དེ་ང་ཚོ་པ་ཝར་ལེ་རེད་ད་ཡ། ཡ། ང་འདྲ་བོ་ནི། ཡ། ང་འདྲ་བོ་ནི་ཧང་སང་གི་པ་ཝར་ལེ་ད་ཡ། སྔོན་མ་ནི་ད་ངས་ང་ཚོ་གཉིས་རྡོག་རྡོག་ལ་ཤ་བོ་ར། ང་ཚོ་གཉིས་ཀྱི་བིག་ཌི་སི་ཤན་དེ་ག་རེ་ལབ་ན། ད་ང་ཚོ་གཉིས་ཝེ་ཇི་ཊེ་རི་ཡན་ཆགས་རེད། Vegetarian, you are pure vegetarian ཆགས་རེད། Pure vegetarian རེད་ད། ཨོ། No སྒོ་ང་། No meat. No meat, no meat. No meat, no སྒོ་ང་། དང་པོ་ཉིད་ལ་ང་ཚོ་བསམ་སྟེ་ཨོ་ཁེ་ཤ་སྤང་། སྒོ་ང་ཟ་བསམ་སྟེ་ག་ལ་ནས་སྒོ་ང་ཁ་ཤས་ཤིག་ལ་ཡོད་འདུག་ར་སྒོ་ང་ཤ་རེད་ཤ་ན་ཚུགས་རེད་ལ་སེམས་དེ་རུ། ད་ངས་ཡ་མ་བྲིས་མང་པོ་བྲིས་དུས་ཙམ་པ་མང་ཆེ་གི་གཅིག་གཉིས་ཀྱིས་སྒོ་ང་ཤ་འགྲུག་མ་རེད་ཟེར་གཅིག་ཁ་ཤས་ཀྱིས་མང་ཆེ་གིས་ཡང་སྒོ་ང་ཤ་འགྲུག་ལ་ཟེར། གཞན་པ་ང་སྒོ་ང་ཟ་ཡ་ཙི་གི་ཁ་ལ་ན་ང་སྒོ་ང་དེ་དགའ་བོ་ཡོད། ཡ་སོ་སྒོ་ང་དགའ་བོ་རེད། ཨ་ནི་མང་ཆེ་ཤ་ལ་དུས་ཙམ་པ་སྒོ་ང་དེ་སྤངས་ཤེ། རེད། ཨ་ནི་ཨེ་འདི་འདྲ་བོ་རེད་ང་ཚོ་ཡིན་ཙང་། ཨ་ནི་མོ་འདྲ་བོ་ན་ཡ། མོ་འདྲ་བོ་ན། ཁྲི་ལེ་འདྲ་བོ་ན་ཡ་ཕག་ཤ་ཡོད་དགའ་བོ་རེད། ཨ་ནི་ཤ་དམིགས་བསལ་གྱི་ཤ་ཡོད་དགའ་བོ་རེད་ད། ཨ་ནི་མང་ཆེ་ནང་ཚོ་ནང་ཁ་ལག་བཟོ་དུས་ཙམ་པ་ཡ། ཅི་ཀེན་ཤ་ཨེཌ་མང་ཆེ་ད་མོ་གོམས་དུ་ཡོད་ར་སྙིང་རྗེ། ཨ་ནི་ཝེ་ཇི་ཊེ་བལ་དཔེ་ཉུང་ཟེར་ད་ང་ཚོ་ཉི་མ་གཉིས་འགྲོ་ཟེར་ཝེ་ཇི་ཟ་ཟ་ནི། ཨ་ནི་སྒོ་ང་ཡོད་མ་རེད་ཤ་ཡ་ཟ་ཡོད་མ་རེད་ངས་ལ་ཡིན་པ་ད་ག་འདི་སྐྱིད་དུ་ལེན། ངས་ལ་ཡ་ད་པ་ནིར་ཡོད་རེད་ཝེ་ཇི་ཊེ་བལ་བྲོ་ཀོ་ལི་ཡོད་རེད་མང་པོ་ཞིག་ལ་ཡིན་པ་ཤ་མེད་ཁ་ལག་མང་པོ་ཡོད་རེད་ན་ཡང་ར། རེད་ཨ་ནི་ད་ང་ཚོ་ག་འདྲས་ཆགས་ལབ་དགོས་དང་པོ་ཉིད་ལ་ང་ཚོ་ནང་ལ་ལོག་རེད་ཨ་ནི་ཁོ་ཡི་ལས་ཆོས་བཟང་གི་ལས་ར། མ་རེད་གཉིས་མ་ནི་ཁོ་ཡི་ང་ལ་ཐེངས་མ་མང་པོ་ལབ་ས་ད་ང་ཚོ་ཝེ་ཇི་ཊེ་རི་ཡན་ཆགས་ན་ཡག་པོ་ཡོད་རེད། ཤ་དེ་སྤང་དགོས་འདུག་འགྲོ་ཁོ་ཡི་ཨེ་འདྲས་མང་པོ་ལབ་ས་ད་ཨ་ནི་ལ་ཡིན་པ་ཤ་ད་སྤང་ན་ག་རེ་མི་འདུག་བཊ་ང་མོག་མོག་དང་བར་གར་ཨེ་འདྲས་མཚམས་མཚམས་ཨེ་འདྲས་ཀྲེ་ཝིང་འགྲོ་ཞེ་ན་ཚོ་སླེབས་ཡོད་ད་ཡ་ཨ་ནི་ང་ཡི་ལ་ཡིན་པ་འོ་དེ་ཟ་ན་འགྲིག་གོ་རེད་འགྲོ་ལ་ཡིན་པ་ཁོ་ཡ་དེ་འདྲས་ཟ་ན་འགྲིག་གོ་མ་རེད་ལབ་ས་ར་ཡ་བཊ་ཁ་སང་ང་ཚོ་རྒྱལ་བ་རིན་པོ་ཆེ་མཇལ་ནས་མར་སླེབས་དུས་སྐབས་སུ་I don't know ང་ལ་བེད་ཁོ་ར་གཅིག་པ་ཝར་ལ་བར་ཁ་ལོར་ལ་བྱ། ང་ཚོ་གཉིས་ཆ་ལ་ཨེ་འདྲ་སི་ཊེན་ཐི་ཅིག་སླེབས་སོང་ད་ཡ། ཨོ་ཨ་ནི་ང་ཚོ་གཉིས་པི་ལན་ཕྱིར་ད་you know what ད་ང་རང་གཉིས་སའིཌ་ནས་ཡ་ཆུང་ཆུང་ཅིག་ཆུང་ཆུང་ཅིག་ད་རྒྱལ་བ་རིན་པོ་ཆེ་མཇལ་ཨེ་འདྲ་འགྲམ་ལ་མཇལ་རེད་ད་དཔེ་ལ་ཀི་ར་བྷི་ལེ་སི་ར་ཨ་ནི་ང་རང་ཚོ་སའིཌ་ནས་ཆུང་ཆུང་ཅིག་འདི་འདི་བྱས་ལ་ད་ཁ་ལོར་ད་སེམས་ཅན་ཐམས་ཅད་ལ་འདི། སོགས་ལ་ད་importance་སྤྲད་ད་ཡ། འོ་འདི་འདྲ་བྱས་ནས་ཨ་ནི་ང་ཚོ་གཉིས་ང་རང་གཉིས་ཀྱི་རིགས་འདི་side་ནས་ཆུང་ཆུང་ཅིག་འདི་བྱས་རེད། ཨ་ནི་vegetarian་ཆགས་པ་རེད། ཨ་ནི་we are so proud. ཨ་ནི་རེད་མ་རེད། ང་ཚོ་གཉིས་དཔེ་proud་ཡོད། ཨ་ནི་main་ད་ཁོ་རེད། ང་ལ་influence་བྱེད་ཡ་ཡ། སྔོན་མ་ནས་ང་ལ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 ་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཐུག་ས་ནས་མཇལ་ཚར་ནས་ཁོ་ཡི་དེ་topic་འདི་མགོ་ནས་མར་འཁྱེར་དུས་སྐབས་སུ་ངས་བསམ་སོང་། Oh my God. ད་འདི་དངོས་གནས་ད་འདི་decision་འདི་ཡག་པོ་ཅིག་རེད་འདུག་བསམ་སོང་ཡ། ཨ་ནི་ང་བན་བྱེད་ཚུགས་ས་རེད་ད། ཡ་རྒྱལ་བ་རིན་པོ་ཆེ་མཇལ་ཚར་ནས་ཨ་ནི་ང་རང་བན་ནི་བསམ་གྱི་འདུག་ད་འདི་ཨེ་འདྲ་དཀའ་ལས་ཁག་པོ་མཐོང་མི་འདུག་ཁ་ཅིག་ལབ་ན་རྒྱལ་བ་རིན་པོ་ཆེ་རྟག་པར་ལ་གསུང་གོ་ར་ཡ། ང་ཚོ་ལ་ག་ལབ་དགོས་རེད། སེམས་ཅན་ལ་འདི་ཤ་མ་ཟ་ནི་ག་ལ་རེད་ལ་ད། སྔོན་མ་སྔོན་མ་འདི་གོ་ང་གོ་མྱོང་དུ་ཡོད་ར། ཤ་མ་ཟ་ལབ་ཡ་ར། འོ་ད་འདི་གོང་ས་མཆོག་གཅིག་པོ་མ་རེད། རིན་པོ་ཆེ་མང་ཆེ་འདི་གསུངས་ཡོད་ར། ཤ་མ་ཟ་ལབ་ཡ་ར། འོ་ད་ཨ་ནི་སྡིག་པ་ལབ་ཡ་ར། འོ་ད་སེམས་ཅན་ལ་ད་མང་པོ་ཞིག་འདི་གསུངས་ཡོད་རེད། ཨ་ནི་ད་ང་ཚོ་གི་འདི་ཨམ་ཅོག་ནས་འདི་འཛུལ་དུས་ད་ང་རོ་ན་ང་ཆུང་ཆུང་ནས་ད་ང་མང་ཆགས་གོ་ད་ང་ཡ་ཨེགས་ཕ་གི་དེ་རེད་ཡ། ཨེགས་མང་ཡོད་དུས་ཙམ་པ་ཨ་ནི་ད་ང་རང་ལ་ཅིག་ཡོད་ད་ནོ་ལེ་ཇི་ཀླད་པ་ན་ཅིག་ཡོད་ད་ང་ཤ་སྡིག་པ་ལ་ང་ཡོད་ཅིག་ཡོད་ཡ། ཤ་དང་མི་ལ་གནོད་སྐྱེལ་ན་ང་ཡོད་ང་རང་ལ་སེམས་པ་སྐྱིད་པོ་མི་འདུག་གལ་སྲིད་ངས་མི་གཞན་ལ་གནོད་སྐྱེལ་བ་ནི་ད་ང་ཡ་ཉི་མ་ལྔ་དྲུག་དེ་དུས་རང་ཀླད་པ་འཁོར་དུ་ཡ་ཅིག་ཨེ་འདྲ་རོ་བྱས་འདུག་ར་ནི། འོ་ཅིག་ང་འདི་ནས་འདི་ལ་ཡིན་ན་འདི་ཡོད་རེད་མེད། ཨ་ནི་ང་རོ་ན་སྔོན་མ་ནས་ཤ་སྤང་ཡ་ཚིག་ཡག་ཡོད་ད་ཡ། མང་ཆེ་ད་ངའི་བི་ཌིའོ་ལྟ་མཁན་རྙིང་པ་དེ་ཡིན་ན་ཧ་གོ་ར་ད་ངས་མང་ཆེ་ལབ་ཡོད་ད། ང་ཤ་སྤང་ཡ་ཡིན་ད་ང་ཤ་ཉུང་བ་ལྟ་ཡིན་ལབ་ཡ་རོ་ད་འདི་ཡོད་ད། ད་ཤ་ག་ལེ་སྤང་ཡ་ཡིན་ལབ་ཡ་རོ་ད་ད་ལྟ་བར་དུ་སྤང་ཐུབ་མ་སོང་ད། ཡོད་ཉིན་ཟེར་ང་རང་ཝི་ཀེན་ལ། དཔེ་གཟའ་ཟླ་བ་ནས་གཟའ་ཉི་མ་བར་དུ་ཉི་མ་བདུན་ཡོད་ར། ཉི་མ་བདུན་ནང་ལོགས་ལ་ངས་ཉི་མ་གཉིས་གསུམ་ཟ་ཡོད་ཟ་ཟ་གི་ཡོད་ད། ཉི་མ་གསུམ་ངས་ཟ་ཟ་གི་མེད་ཡ། ཨ་ནི་འོ་དེ་རོ་ད། ཁ་སང་ང་ཁ་ཆེ་ལ་བེད་ཁོ་རང་ངས་ཅི་བྱིན་པ་ང་རང་ལ་གིབ་ཨབ་བྱེད་བྱས་ད་ཡོད། ད་ང་དེང་རིང་ང་ཤ་ཟ་གི་མེད་བསམས། ཨ་ནི་ང་ཚོ་གཉིས་ཆ་གི་ལམ་ཁ་འགྲོ་གི་འགྲོ་གི་ཌི་སའིཌ་འདི་རང་བྱེད་རེད་ཡ། ཨ་ནི་འདི་ག་ལ་ཅིག་སབ་པོར་ཧང་སང་ཡག་པོ་རག་སོང་ར། ཨ་ནི་མོ་བི་ནི་ཨེ་འདྲ་རང་ཆགས་རེད། ཨ་ནི་མོ་ཏོ་ང་ནི་ང་ཡིད་ཆེས་མ་སོང་ཡ། མོ་ཡི་ཤ་སྤང་གི་རེད་ལབ་ཡ་བྱོས་དོ། ང་ཏོ་ཡི་བར་ཆེན་པོ་ཧ་ལ་ནི་ཤ་ཡི་དགའ་བོ་རེད་ཡ། ཨ་ནི་འདི་ག་ལ་ཆི་ཀེན་འདི་ག་ལ་བར་གར་ཨ་ནི་ག་ཕག་ཤ་རྒྱུ་མ་ཡ་ཡི་དགའ་བོ་རེད། དངོས་གནས་ལ་ཡ་ཡི་ང་གོ་ར། ང་ཚོ་ཁ་ལག་ཟ་ག་འགྲོ་ར། ཨ་ནི་མང་ཆེ་ད་མོ་ཕག་ཤ་དང་རྒྱུ་མ་ཏོ་ཡ་ཡི་ལ་ཁ་ནས་ཡ། འདི་ག་མོ་མོ་ངའི་ཅི་ལི་ཅི་ཀེན། ལགས་སོ། འདི་ཉིད་ལ་ངས་ང་ཚོ་ཡུ་ཊུབ་བཟོ་དུས་ཙམ་པ་མོ་བེསི་ཕེ་བ་རི་ཊི་ཁ་ལག་གི་ནས་མོ་མོ་ཞིམ་ཤོས་རེད་ཡ། འདི་ཅ་ལ་ཅི་ལི་ཅི་ཀེན། ད་འོ་དེ་སྤང་རེད་མོ་གི་ཡ། ཤ་སྤང་རེད། ང་ཚོ་ག་ཚོད་ནས་ཀྱང་སྤང་རེད་ལབ་ན། སེམས་ཅན་དོན་དག་སེམས་ཅན་ཐམས་ཅད་དོན་དག་ར། ད་སེམས་ཅན་ཐམས་ཅད་ལ་ང་ཚོ་ཚུར་ད་སེམས་ཅན་དོན་དག་རེད་ཡ། ད་སྙིང་རྗེ་སེམས་ཅན་བྱ་དེ་ཨ་ནི་ལུག་ཨ་ནི་ད་གླང་ཤ་ལ་མང་པོ་ཞིག་ཡོད། ཤ་ཕག་ཤ། ཕག་ཤ་དེ་ཚོ་པུ་ར་ཁོ་ཚོ་པུ་ར་སེམས་ཅན་ར་ཡ། འོ་དེ་དོན་དག་ང་ཚོ་སྤང་ཡོད། ད་གལ་སྲིད་ང་ཚོས་ཁ་ཤས་ལབ་འདུག་ར། ཁ་ཤས་ཧ་ལས་འདུག་མི་གཅིག་གཉིས་མ་ཟ་ནས་ཁྱད་པར་ཡོད་མ་རེད་ལབ་ཡ་རོ་དང་། ཟ་མཁན་ཁང་དུ་ཡོད་ལབ་ཡ་རོ་དང་ཨེ་འདྲ་མང་པོ་ལབ་འདུག་ར། དྲང་པོ་བཤད་ན་ཨེ་འདྲ་ང་ལ་ལབ་མཁན་ཡོད་ར། ཡིན་ན་ཡང་ད་ང་ཚོ་ཁ་སང་ལབ་ན་དེང་འདི་པི་ལེཊ་ཕོམ་འདི་ག་ལ་ང་ཚོ་གཉིས་ཀྱི་ལ་རེད། ཤ་སྤང་ཤ་ང་ཚོ་གཉིས་སྤང་ཡིན་ར། ཨ་ནི་ང་ཚོ་གཉིས་སྒོ་ང་ཟ་མེད་ཤ་ཡ་ཟ་མེད། ད་ཉི་མ་གཉིས་འགྲོ་སོང་ར། ང་ཚོ་གཉིས་བེད་ཁོ་རང་སྤང་ཡིན། ཨ་ནི་བེད་ཌི་སི་ཤན། ཌི་སི་ཤན་ལེན་ཚར། ཌི་སའིཌ་བྱས་ཚར་ཡིན། ཨ་ནི་ཌི་སི་ཤན་ནི་ལེན་ཚར་ཡིན། ཨ་ནི་གོང་ས་མཆོག་རྗེས་འདི་ཅག་ལ་བེད་ཁོ་རང་ཚོ་གཉིས་འདི་ཅག་ར། ཨ་ནི་འདི་ཅག་ལ་ད་དེ་ད་ང་ཚོ་ངས་བསམ་ན་ཡི་ད་ ངས་བསམ་ན་ཡ་འདི་ཌི་སི་ཤན་མོ་གི་ཡོད་ཆེན་པོ་ལེན་ཚར་ལབ་ན་ང་ཤོག་ཆགས་ཡ། མོ་གི་སྙིང་རྗེ་མོ་ང་ཧ་གོ་ར་ཤ་ལས་གོ་ལེ། མོ་གི་འདི་ཅག་ལ་ཟ་མེད་ལབ་ཚར་སོང་ར། ཨ་ནི་འདི་ཅག་ལ་ཟ་གོ་ར་མ་སོང་མོ། ཛ་ཝན་གྱི་པ་ཀི་ལས་བྱ་བ། ང་ཨེ་འདྲ་རང་ཡིན་ལོ་ཡ། ང་གཅིག་བྱེད་ཀྱི་ལབ་ནས་ང་རང་སེམས་གཏིང་ནས་དངོས་གནས་བྱེད་ཀྱི་ལབ་ན་ར་ང་བྱེད་སོང་ཡས་དེ་ཡིན་ར། དེ་རྗེས་ལ་ང་བསམ་བློ་བེན་འཁོར་གྱི་མི་འདུག་འདི་བྱེད་ཡ་འདི་ཟ་ཡ་ཡིན་འགྲོ། ང་རང་མི་ཏིས་ཅིག་ཨེ་འདྲ་ཊའིཔ་དེ་ཡིན་ར། བཊ་ང་རང་ལ་ཡོད་འདི་དགོས་རེད། མོ་ཊི་ཝེ་ཤན་ཆེན་པོ་དགོས་རེད། འདི་འདྲ་འདྲ་བོ་ཅིག་ཆེན་པོ་ཌི་སི་ཤན་ལེན་ཡ་ལ་དོ་ཡ། དེ་བཞིན་སྔོན་མ་ནས་ང་ཁོ་ལབ་ཡོད། ཧ་གོ་མ་སོང་། ཨེ་འདྲ་རོ་ལབ་ཡོད་ར། བཊ་ཁ་སང་རྒྱལ་བ་རིན་པོ་ཆེ་མཇལ་ཚར་ད་ང་ད་བསམ་བློ་བེན་བཏང་མེད་ཡིན་ལན་ཡ་ཅེ་གོ་ལ་ཡིན་པ། ཨ་ནི་གཅིག་ག་རེ་ཡག་པོ་འདུག་ན། ད་ང་ཚོ་གཉིས་ཧས་བེན་ཌ་ཝའིཕ་ར། ང་ཚོ་མཉམ་དུ་བསྡད་དགོས་ར། ང་ཚོ་གཉིས་ཆ་གི་ཌི་སི་ཤན་དེ་གཅིག་གིས་གཅིག་ལ་སབ་པོར་བྱེད་དེ་དཔེ་ཡག་པོ་འདུག་ག་ཅི་ལབ་ན། ཡང་ཁོ་ཡི་གཅིག་གི་མི་འགྲོ་ལབ་ན་ངེད་ཀྱི་གཅིག་གི་མི་ཤ་སི་ཊིལ་ཟ་གི་ལབ་ན། ཨ་ནི་ང་ཚོ་ཡང་ནང་ལ་ཁྱེད་ཚོ་ཆེ་ར་གཅིག་གི་ཤ་ཟ་བསྡད་ན་ཡང་ཕ་ཆོས་དེ་བེན་ཟ་ཉེ་བྲོ་ཡ་འདྲ་བོ་ཅིག་བྱས། ཨ་ནི་ཁ་ལག་བཟོ་ན་བེན་ནི་གཉིས་གཉིས་ཌིཤ་བཟོ་ཡ་ལ་ཁག་པོ་ཆགས་འགྲོ་གི་ར་ཡ། ཨ་ནི་དེ་བྱས་ནས་ད་ཁོ་ཡི་བེན་ལ་སོ། ཨ་ནི་ངེད་ཀྱི་བེན་ལ་ཡིན། ང་རང་གཉིས full support with, we have full support for each other. ཨ་ནི་དེ་དུས་སྐབས་སུ་ང་ཚོ་གཉིས་འདི་long term, hopefully ད་for lifetime འགྲོ་གི་རེད་བསམ་གྱི་འདུག་ཨ་ནི་འདིར་ང་ཚོ་གཉིས་རེ་བ་ཡོད་ད་ཡ། འདི་ང་ཚོ་གཉིས་ཀྱི་ད་ག་སེ་རྫུན་མ་ལབ་ཡོད་མ་རེད་ད་ཡ། མི་ཁ་ཤས་ཀྱིས་ད་ག་སེ་ལབ་ཡ་ཅོ་ཀོན་ཊེན་ཊི་དང་ཨེ་འདྲ་ཨེ་འདྲ་མ་རེད་ད། འདི་དངོས་གནས་རེད་ད་སྐད་ཆ་ར། སྐད་ཆ་འདི་སི་རི་ཡས་སྐད་ཆ་རེད་དེ། ཨ་ནི་ང་ཚོ་གི་མི་གཅིག་གཉིས་ལ་མོ་ཊི་ཝེ་ཊི་བྱེད་ཚུགས་ན་དཔེར་ན་ང་ཚོ་ཏིས་ཅིག་you know སྐྱིད་པོ་ཡོད་ས་རེད། You know what I mean? གཞན་པ། རང་ཚོ་ཤ་སྤང་ཡ་ནི་དངོས་གནས་ལབ་ན་སུ་སེམས་པ་གཏིང་ནས་ཤ་སྤང་ཐུབ་ཀྱི་རེད། ཁ་ཤས་ལ་དང་ཤ་སྤང་ཐུབ་ས་མ་རེད་ལབ་ཡ་འགྲོ་ད། ཨེ་འདྲ་ངས་མང་ང་ཡང་མང་པོ་གོ་མྱོང་ཡོད། ང་རང་ཚོ་ཨེ་འདྲ་ཁ་ཤས་ཡོད་རེད་ད། སྙིང་རྗེ་ད་སྐད་ཆ་རྡོག་རྡོག་ལབ་ན་ང་ཚོ་ཕ་ཡུལ་མི་རོ་ཡིན་ན་ཡ་ཤ་ཡོད་དགོས་རེད། ཡིན་ན་ཡ་ཁ་ཤས་ཤ་མ་འཐུང་བསྡད་ཐུབ་ཀྱི་རེད། ཁ་ཤས་ཡང་ཤ་མ་འཐུང་ན་ཁ་ལག་ཚང་མ་གི་རོ་འཐུང་གི་རེད་ད་ཡ། ཤ་ལ་བར་ཡོད་རེད། ཨ་ནི་ཤ་སྤང་ཐུབ་ཀྱི་རེད་ད། སོ་སོ་སེམས་པ་གཏིང་ནས་ཌི་སའིཌ་ཅིག་བྱེད་ར། སེམས་པ་གཏིང་ནས་ཡ་ཐག་བཅད་ད་ཡ། ད་སེམས་ནང་བཟང་མེད་ལ་ད། ད་དེ། ཨོ་ཁེ། བྱེད་ཐུབ་ཀྱི་རེད་ངས་ལབ་ཀྱི་འདུག། ད་ངས་ཀྱི་ག་རེ་བསམ་གྱི་འདུག་ལ། ཁ་ཤས་ཡང་ནང་མི་མཉམ་དུ་བསྡད་རོགས་བྱེད་ད་དེ་ཚོ་ལ་ཏིས་ཁག་པོ་ཡོད་རེད། ཁ་ཅིག་ལ་ནང་མི་ཚང་མ་ཡི་ཤ་ཟ་གི་ཡོད་ན་ཡང་སོ་སོ་གཅིག་པོ་ཤ་མ་ཟ་ན་ཡང་ཅིག་ཅིག་ཆ་བསྡད་ཅོ་མཚམས་མཚམས་ཤ་ཨེག་སི་ཌེན་ཊ་ལི་ཟ་ཤ་ཡ་འགྲོ་དང་ནོར་ནི་ཨེ་འགྲོ་ཆ་སེ་བ་རེད། འདི་ད་ཨན་ཌར་སི་ཊེན་ཌི་བྱས་འདུག་ཡ། བཊ་སོ་སོ་གཅིག་པོ་རོ་བསྡད་ཡོད་ན་སྤུ་གུ་མེད་ཡ། སྤུ་གུ་ཡོད་ན་ཡང་ཏིས་ཅིག་སྤུ་གུ་ལ་ཡང་ཤ་སྤྲད་དགོས་ད་ཡ། ཁ་ཤས་ཁ་ཤས་འདུག་ཧེལ་ཐི་གི་པོརོབ་ལེམ་ཡོད་སྲིད་ཀྱི་རེད། དེ་ཚོ་ད་ང་ཚོ་ཨན་ཌར་སི་ཊེན་ཌི་བྱེད་ཀྱི་ར། བཊ་གཅིག་པོ་རོ་བསྡད་ཡོད་ན་ཨེག་ཛམ་པལ་ད་ངས་ཨེག་ཛམ་པལ་ཅིག་སྤྲད་དགོས་ར། ད་དེ་ངའི་གི་ཅིག་ཨོལ་ཌར་བྷ་ར་དར་ཡོད་ར། ངའི་ཨོལ་ཌར་བྷ་ར་དར་དང་ཁོ་ཅིག་ཝའིཕ། ཁོ་ཚོ་གཉིས་ཝེ་ཇི་ཊེ་རི་ཡན། སྔོན་མ་ཝེ་ཇི་ཊེ་རི་ཡན་རེད། ད་ཕྱིས་སུ་ཁོ་ཚོ་ཝི་གན་ཆགས་ཚར། ཝི་གན་ཡ་ཡ། Oh my God. ང་ཝི་གན་ལབ་ན་ད་ཅིས་མ་ཟ། འོ་མ་མ་བཏུང་། ག་རེ་ཁོ་ཅིག་ཨ་ནི་འདི་འགྲོ་ཡ། མེག་ཨབ་འགྲོ་ཡིན་ན་བ་ནི་ཨེ་ནི་མལ་ཊེསི་འགྲོ་ཅིག་ད་དེ་འདྲའི་མོ་ཡི་མེག་ཨབ་ཉོ་ཡི་མ་རེད། ཨ་ནི་ཇོ་ལ་འགྲོ་ཡིན་ན་བ་ནི་བེག་འགྲོ་ཡིན་ན་བ་ནི་ཀྲོ་ཀོ་ཌའིལ་ག་ཅིག་སི་ཀིན་སི་ནེག་ཝ་ཊ་ཨེ་ཝར་དེ་འདྲ་འདུག་ལེ་དར་འགྲོ་དེ་ཚོ་མོ་གི་བེད་ཁོ་ར་ཁྱི་ཡི་མ་རེད། ཨི་གམ་སི་གི་ད་ལི་མིཊ་ད་པུ་ར་རྒས་ཚར། མོ་ཡི་ད་ཝེ་ཇི་ཊེ་རི་ཡན་མ་རེད། ད་ཝི་གན་རེད། ད་ལོ་མང་པོ་ཆགས་ཚར། ཉི་མ་ཁོ་རང་གཉིས་ཐུག་དུས་སྐབས་སུ་ངེད་ཀྱི་ཨོལ་ཌར་བྷ་ར་དར་ཤ་པུ་ར་ཟ་གོ་རེད། ང་ནང་གཅིག་པ་ར་གཅིག་པ་རེད། འདི་པུ་ར་ཟ་གོ་རེད། ཉི་མ་གཅིག་ཁོ་སྐྱེ་དམན་ཟ་གོ་མ་ར་ནི་ཁོ་རང་མིན་ལ་ཉི་མ་གཅིག་ང་ཝེ་ཇི་ཊེ་རི་ཡན་ཆགས་ཡ་ཡིན་ལ། ཝེ་ཇི་ཊེ་རི་ཡན་ཆགས་དེ་རྗེས་ལ་ད་ཝི་གན་ཆགས། ད་ད་ལྟ་ཝི་གན་རེད་ཁོང་ཚོ་ཡ། ནི་བསམ་བློ་བཏང་ན་ཁྱོ་ག་དང་སྐྱེ་དམན་གཉིས་ཆ་ཨེ་འདྲ་ཡོད་དུས་སྐབས་སུ་གཅིག་གིས་གཅིག་ལ་དཔེ་སཔོར་ཊི་བྱེད་ཚུལ་ཡོད་རེད་ད་ཡ། ཨོ་གཅིག་གིས་གཅིག་ལ་སཔོར་ཊི་བྱེད་ཨི་ཟི་ཡོད་རེད། ད་ནང་མི་ཡིན་ན་ད་དེ་ང་ཚོ་ལ་ཚོ་ཡ་ཡོད་མ་ར་ཡ། པོརོབ་ལེམ་འགྲོ་ཡོད་རེད་ད། ཨ་ནི་ཤ་ཡིན་གཅིག་མིན་གཅིག་ལམ་སང་དེབ་ལ་ཨེ་འདྲ་ཕོབ་ལ་ནི་ཡ་ཀ་བྱེད་དགོས་ཡ་ཨེ་འདྲ་ཡོད་མ་རེད། སོ་སོ་ཨེ་འདྲ་དངོས་གནས་བྱེད་ཡིན་ཁ་ཤས་ཡ་ཤ་མིཊ་ལ་ཝར་ཨེ་འདྲ་ཡོད་ར། ལྷག་དཀར་ལ་ཝེ་ནེ་སི་ཌེ་འདྲ་བོ་ཉི་མ་གཅིག་ཤ་མ་ཟ་འདྲ་བོ་བྱེད། ད་ཨེ་ཝི་རི་ཊའིམ་ཟ་གི་ཡོད་ན་ད་ཡ། ཝེ་ནེ་སི་ཌེ་འདྲ་བོ་ཉི་མ་གཅིག་འདྲ་བོ་སྤང་། ཤ་ནམ་རྒྱུན་ཉི་མ་ལྔ་ཟ་གི་ཡོད་ན་ཉི་མ་གསུམ་ཟ། ར། ཨེ་འདྲ་རོ་ཞིག་ག་ལེ་ག་ལེ་བེན་སྤང་ཡ་ཡོད་རེད་ད་ཡ། འོ་དེ་འདྲ་བྱས་རེད། བཊ་ང་ཚོ་གཉིས་ཨེ་འདྲ་མེད་ད་ཡ། ང་ཚོ་གཉིས་གཅིག་སྤང་ན་ཨ་ནི་འདི་རང་བྱས་ཡིན་ག་ལ་ཏིས་ཏིས་ཏིས་ལ་ནི་ཡང་དེ་རང་ལྷག་བསྡད་ཞུ་ཡ། འོ་དེ་ངས་ལབ་ཡོད་ད། འོ་དེ་ང་ཡ་ནི་དེ་འདྲ་བྱས་དགོས་ཡ། དེ་ཡ་ད་ང་སེམས་ནས་ང་ག་ལེ་ཉུང་ཉུང་ཉུང་བ་ཉུང་བ་བཏང་ཡིན་ར། འོ་དེ་ཡ་དཔེ་དཀོན་པོ་རེད་ད་ཡ། ཁོ་ཉུང་ཨེ་འདྲ་ན་ཉུང་བ་ལ་ཡིན་ར་ཉུང་བ་འདི་རེད་ད། ཡིན་ན་ཡ་གལ་སྲིད་གཅིག་སྤང་གི་ལབ་ན་བེད་སྤང་ད་ཡ་སྤང་ཐུབ་ཁུར། རེད། ཉི་མ་གཅིག་གཉིས་ཀ་འགྲོ་བྱེད་མ་ཐུབ་ན་ཨོ་ཀེ། ཉི་མ་གཅིག་གཉིས་སོ་པ་སྐོམ་ད་ཡ། འདི་ཚོ་ལ་རང་ཅི་མེད་སླེབས་འགྲོ། ད་ང་ཚོ་ཧ་ལམ་ཞུ་ང་ཚོ་གཉིས་ཞུ་ད་ཟླ་བ་དོ་འགྲོ་ཡོང་བ་ད། ཡིན་ན་ཡང་ཉི་མ་གཉིས་འགྲོ་རུ་ད། ཡིན་ན་ཡང་ཨ་ནི་ཨེ་ཀམ་གི་འདོད་པ་ལིང་མི་འདུག་ཤ་ཟ་ཡ་གི་འདོད་པ་རེད་འོ་ད། ཨ་ནི་གཅིག་ཡོ་ཤ་གཏོང་ར་ཞུ་ཤ་དྲི་མ་ཁ་ལམ་སང་ཟ་ཡ་ར་ཨེ་འདི་འདོད་པ་འོ་ལིང་མི་འདུག་ཡ། ང་ཚོ་གཉིས་གཅིག་ལ་ཚར་ན་ང་ཡང་གཅིག་པ་གཅིག་ཡ་ར། གལ་སྲིད་ང་ལ་ཚར་ན་ང་ཅི་བྱ་ཡོད་ཨ་ནི། ཁོ་ད་ཨེ་འདི་རང་ཡོད་ཊ་རསི་ཊི་ཡོད་ར། བཊ་ང་བས་ནི་ཨེ་འདི་ཡོད་བཊ། ད་this time ད་ང་ཨེ་འདྲ་ཞིག་ན་ཚོ་མོ་ཊི་ཝེ་ཤན་ཆེན་པོ་ར་བཟོ་གི། ད་ད་ལྟ་མ་བྱེད་མ་ཚུགས་ན་ནི་ང་ག་དུས་བན་བྱེད་ཚུགས་ཡོད་མ་རེད། འདི་བྱས་ནི་ད་རིང་ས་ད་from now on ང་ཚོ་གཉིས་ཆ་ཝེ་ཇི་ཊེ་རི་ཡན་རེད་ར། ད་ཨེ་འདི་རེད། ཨ་ནི་གཞན་པ་ང་ཚོ་གཉིས་ཀྱི་ཤ་སྤང་ཡ་རྒྱུ་མཚན་དེ་འདི་རང་རེད། གཙོ་བོ་དེ་སེམས་ཅན་དོན་དག་རེད། སྙིང་རྗེ་མོ་མོ་འགྲོ་སྙིང་རྗེ་སེམས་ཅན་ལ་བོར་རེད། ཡ་ང་སེམས་ཅན་ཡོད་དགའ་གི་ཡོད། ལུག་ར་དང་དེ་ལ་ང་ཐོག་ཏུ་ཡོད་དགའ་གི་དེ་ཡ་ནི་སྙིང་རྗེ། ལུག་ར་ཁྱི་ཞི་མི་བ་ཕྱུགས་ཞི་མི་like I love ང་ལ་པེ་ཤ་མང་པོ་ཡོད་ད་ངས་པུ་ར་ནང་ལ་འདི་གསོ་ནི་བཞག་ས་རེད་ཡ། ད་ཡིན་འདི་འགྲོ་ཡོད་སྙིང་རྗེ་སེམས་ང་ཚོ་འགྲོ་བའི་སེམས་ཅན་མི་གཞན་པ་ཡོད་རེད་འདི་བསམ་ངན་ཡོད་སྙིང་རྗེ་སེམས་ཅན་དགའ་ངེས་རེད་འོ། རང་ཚོ་དངོས་གནས་སེམས་ཅན་ལ་ཡོད་དགའ་གི་ཡོད་ན་རེད། ད་སེམས་ཅན་ལ་ཡོད་དགའ་གི་ཡོད་བྱུང་ན་this is best ཡ། ཤ་སྤང་ཐུབ་ན་best རེད། རང་ཚོ་ཡ་དངོས་གནས་ལ་ཡིན། ཨ་ནི་ང་ཡ་ཁྱི་དགའ་བོ་ཡོད། ཨ་ནི་སེམས་ཅན་ལ་དགའ་བོ་ཡོད། ང་ཡ་ཨོ་ཀེ་ཤ་སྤང་ཟེར་སྔོན་མ་ནས་ང་སེམས་ཅན་ལ་ཡོད་དགའ་བོ་ཡོད། དེ་ང་ལ་ཤ་ག་འདྲ་སྤང་ག་ག་འདྲ་སྤང་ག་བསམ་དེ་ད་ག་ལེ་ང་ཏོ་ཡོད་ཉུང་བཏང་ཡོད། ད་ཡིན་ནའི་ད་ཁོ་ཤ་མང་པོ་ཟ་ཡི་མ་རེད། བད་ཀ་ཊི་ཟ་ཡི་མ་རེད། ད་ཤ་ཁང་འགྲོ་ཡ་མ་རེད་ད་ལ་ཡ་ཆ། ད་ཤ་ཁང་མཐོང་བ་ལ་ཨོཾ་མ་ཎི་པདྨེ་ཧཱུྃ་ལ། ཤ་ཁང་ཨ་ཤ་ཁང་ང་ཤ་ཉོ་ས་འགྲོ་ས་དེ་གྱོང་ར་ཡ་ཆོ། ཅི་ཀན་ཉོ་ས་ད་དེ། མ་གཞི་ནི་ང་ཁ་སང་མ་དེ་དེ་ལ་སླེབས་དུས་སུ་ང་ཚོ་གཉིས་ཤ་ཉོ་ག་འགྲོ་དུས་ཅི་ཀན་ད་ནི་ཉོ་ག་འགྲོ་དུས་ང་གཅིག་ཆ་ས་བོ་ཡ་སྐྱོང་མེད་ལང་གི་འགྲོ་ཆིས། ལ་ས་ངེ་གི། ཨོ་ཤ་ཨེ་འདྲས་ཉོས་རོགས་བྱེད་ར། ཨ་ནི་དེ་ག་ཅིག་ཤ་བས་ནི་ཡོད་བཅུད་འདུག་བཅུད་ལབ་རེད་ཁ་ལོ་ཊེ་སི་ཊི་ཡ། ཊེ་སི་ཊི་ཡག་པོ་འདུག་ཊེ་སི་ཊི་ཡོད་སི་ཊོང་འདུག་ཅི་ཀེན་དང་དེ་ཚོ་ཡ་ཊེ་སི་ཊི་ཨེག་སི་ཊ་ཊེ་སི་ཊི་ལས་ཇོ་ཁ་བོ་ལ་ཤ་ག་ཅིག་ཨེ་འགྲོ་འདུག་ར། ཨ་ནི་ད་ང་བས་ནི་ད་ཤ་འགྲིག་ད་ང་ཡ་འགྲིག་ད་ང་ཚོ་ཧོལ་ལའིཕ་རོ་ཟ་ར་ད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 ། So this is our good news ར་ང་ཚོ་གཉིས་ཆ་ད། རེད། ཨ་ནི་I'm so proud of you. ག་དེ་ནི། ད་ཨེ་འདྲ་བྱེད་འདི་ད་ཡ་ཁོ་ད་I'm really proud of you སྙིང་རྗེ། ཨ་ནི་I'm sure he is proud of me as well. ཡིན་པ་ར་ཡ། ད་འདི་རང་རེད་ཡག་པོ་རེད་ད་ང་ཚོ་གཉིས་ར། ང་ཚོ་གཉིས་འདི་འདྲ་བོ་ཆགས་འདི་ད་ངེད་ཀྱི་དེ་ལ་ཅིག་འདི་འདུག་ར་བུ་མོ་ཅིག་འདི་ཊི་བེཊ་ཕུ་ཊི་བོལ་ཕུ་ཊི་བོལ་ཊིམ་བྱ་ཡ་ཆགས་ག་ལ། ཁ་སང་ང་ཚོ་གཉིས་ཕྱུ་པ་གྱོན་དུས་པ་ནི་འདི་ང་ཚོ་གཉིས་འདི་མ་རེད་ད། པི་ལན་འདྲ་བོ་སྒྲིག་ཡོད་མ་རེད་ད། ཨེ་འདྲ་ཞིག་རེན་ཌམ་བདམས་ར། ཁ་སང་ང་ཚོ་ཕྱུ་པ་གྱོན་ནས་བི་ཌི་ཡོ་ལྟ་དུས་སྐབས་སུ་མི་ཚང་མ་ཡིས་ཕྱུ་པ་དཔེ་ཡག་པོ་འདུག་ལེན་པོ་འདུག་ལབ་ཀྱི་འདུག་ཨ་ནི་thank you so much ཚང་མ་ལོ། ང་ད་བསམ་དེ་oh my god ཕྱུ་པ་ཨེ་འདྲ་ཞིག་ན་ཚོ་བི་ཌི་ཡོ་ལ་ཕྱེད་ཀ་ཕྱེད་ཀ་ཡག་པོ་ཞིག་ཤར་ཕྱེད་ཀ་འདི་ནི་མ་འདི་པུ་ར་བཟོས་ཏེ་ཁྱད་མཚར་པོ་འདྲ་བོ་ཅིག་གྱོན་འདུག་འདུག་ར་ཡ། ཨ་ནི་ཕྱུ་པ་གྱོན་མ་ཤེས་མ་ང་ཕྱུ་པ་གྱོན་ཤེས་ཀྱི་ཡོད་but ཕྱུ་པ་མི་འདི་རང་ཞེ་ན་ཚ་རེད་སེམས་ཤིག་ད་བྱས་མི་འདུག་ཨ་ནི་ཨུ་ཚུགས་ཀྱིས་འགྲོ་ཡ་རེད་འདུག་ནི། ཨེ་འདྲ་རང་རེད། ང་ཚོ་ང་ཕྱུ་པ་ཆེ་ཆེ་གོན་གྱི་མེད། བུ་ཕྱུ་པ་དཀའ་ལས་དཔེ་རེད། ཆེན་པོ་རང་འདི་ག་ག་ལེ་རང་སྟེར་ཡོད། ངེད་ཀྱིས་ཁོ་ལ་ཡོ་རུ་བྱིན་ད་ག་རེ་ཡིན་ན་མེད་ན་ང་རང་གཉིས་ད་ཊ་རའི་བེ་སི་ཊི་བྱེད་རེད། ང་རང་གཉིས་སའིཌ་ནས་སྙིང་རྗེ་ར། ཡག་པོ་ཆགས་ཚར། གཙང་མ་གཙང་མ་ཡག་པོ་འགྲོ་ཆགས་ཟེར་དུས་ཨ་ནི་གཙོ་བོ་དེ་ཚོ་གོང་ས་མཆོག་ཧང་སང་ཡག་པོ་བྱེད་ར་ས་འདི་འདི་ལ་ང་ཚོ་གཉིས་པད་ཤ་སྤང་ས་ཡ་ར་ཨ་ནི་རང་ཚོ་ཡ་བྱུང་ན་ཤ་སྤང་ཐུབ་ན་བེ་སི་ཊི་རེད། ཨ་ནི་ཤ་བེ་ནས་ཉུང་རུ་བཏང་སོང་ན། ཡག་པོ་རེད། ང་ཚོ་ཡི་ཡང་ཨེ་འདྲ་ལབ་ཡོད་མ་རེད་ད། ང་ཚོ་གཉིས་ད་ཤ་ཟ་གི་ཡོད་མ་རེད། ཡང་མི་ཚང་མ་ལ་འབོར་ཤེས་ཤེས་འདི་ཕྱི་ཕ་ཡི་ཆེ་ལབ་ཨེ་འདྲ་ལབ་ཡོད་མ་རེད་ད། ནེ་གེ་ཊིབ། ནེ་གེ་ཊིབ་མ་ལེན་ཡང་ལོ་ཡང་ཁ་ཤས་ལབ་བཞག་ད་འདི་སོ་སོ་བསམ་ཤེས་ཤེས་རེད། ཨོ་ཨ་ནི་ཁ་ཤས་ཀྱིས་ལབ་སྲིད་པ་རེད། ཨ་མ་ཉི་མ་གཉིས་པ་ཞིག་སྤྲོད་མི་འདུག་ཨེ་འདྲ་ཨེ་ནའུན་སི་བྱས་ནས་ལབ་ཀྱི་རེད། བཊ་ང་ཚོ་གཉིས་གཅིག་ལབ་ན་བྱེད་ངེས་དྲང་ཊའིཔ་རེད་ད། མི་རང་ཨེ་འདྲ་རེད་ལབ་ཡ་བྱོས། ཨེ་ནའུན་སི་བྱེད་ས་རེད། བྱེད་ས་བ་བྱེད་ལ་བྱེད་ས་རེད་ད། ང་ཚོ་གཉིས་ཡང་ཨེ་འདྲ་རང་རེད། ཨ་ནི་འདི་ག་ལ་ཤ་ཏོག་ཟ་ཡི་མེད་ད། སྔོན་མ་རོ་སི་ཝེ་རེད་བ་ན་ང་ཚོ་གཉིས་ཨེ་ནའུན་སི་བྱས་རེད་ད། དེ་ལ་པྲོབ་ལེམ་དེ་ཚེ་རེད། ངེད་ཀྱིས་ད་བསམ་སོང་ད་དེ། ང་རང་དེ་ཡག་པོ་མཐོང་མ་སོང་། དེ་གཞུག་མ་མ་འོངས་པར་ཡང་དེ་ཡང་ང་ཚོ་གཉིས་ཀྱིས་ཁྱོད་ལ་ལ་ས། སི་ཝེ་དེ་བཞག་ཆོག་ལ་ས། ཨ་ནི་ང་ཚོ་གཉིས་ཀྱིས་འཇམ་ཤ་རེད། རི་ཛན་ཡོད་ད་ཡ་ད་ག་ཚག་ཤ་ཡོད་མ་རི་ཛན་ཅིག་ཡོད་རེད། ཁ་ཤས་བསམ་གོ་ཨ་སི་ཝེ་དེ་འཇམ་ཤ་གོ་ད་རེད། ཡིན་ནའི་རི་ཛན་ཅིག་འདུག་ར་ཅིག་ངས་བཞག་ཡིན། ད་ལྟ་ཤ་དེ་ཚོ་ང་ཚོ་གཉིས་ང་རང་ཚོ་འདོད་པ་བྱས་ནས་སུ་སུ་གང་ཀ་ཀ་ཐུང་ངེས་ཡོད་མ་རེད་ཡ་དེ། རེད་རེད་འོ། སོ་ཨ་ནི་ང་ཚོ་སེམས་པ་སྐྱིད་པོ་བྱུང་སོང་། ཨ་ནི་ད་ག་ལེ་ག་ལེ། དཔེ་བཤད་ན་ཡ་ང་ཚོ་གཉིས་ཀྱི་ཌི་ཕེན་ག་འགྲོ་རོགས་གོ། ཤ་འདྲ་བོ་ཡིན་ན་ད། ཅི་ཀེན། བྱ་ཤ་གཅིག་ལ་བྱ་ཤ་ཀི་ལོ་1་ལ་སྒོར་མོ་ཚོར་སྒོར་མོ་200་རེད་ད། ང་ཚོ་གི་ད་ང་རོ་ནས་ངས་སྒོར་མོ་200་སེབ་ཕྱིར། སྲོག་ཅིག་སེབ་ཕྱིར་སྒོར་མོ་200་ལ་སྲོག་ཅིག་སེབ་ཕྱིར། ཨ་འདི་ར། ང་ནམ་རྒྱུན་ཉོ་གར་འགྲོ་དུས་ཙམ་པ་ཀི་ལོ་2་2་ཀི་ལོ་3་3་ཉོ་གོ། ཀི་ལོ་1་ལ་ང་ཚོ་དེ་སྒོར་མོ་200་ར། ཨ་ནི་སྲོག་གཅིག་ཡོད། ད་ང་མ་ཟ་ན་སྲོག་ག་ཚོད། ད་ང་ཟླ་བ་གཅིག་མ་ཟ་ན་བསམ་སྟངས་ད། ང་ཝིག་ལ་ཅི་ཀེན་ཐེངས་མ་གཉིས་ཟ་དུས་ཙམ་པ་ད་ག་ཚོད་ཟ། ཟླ་བ་གཅིག་ལ་ཨ་མ། ཡོད་མང་པོ་ཤ་ཟ། 30 60་སེབ་བྱེད་ཟེར་ད་ངས་ང་གཅིག་པོ་གི། དངོས་གནས་ལ་རང་ཚོ་ཡིན་དེ་སེབ་བྱེད་ཐུབ་ཀྱི་རེད་ད། བྱ་ཤ་ཅན་འདྲ་སྙིང་རྗེ་བྱ་དེ་འགྲོ་ན་ཡང་ཁོ་རང་ཚོ་ཧོལ་སེལ་ཁོ་ར་ཡང་སྒོར་མོ་100་ཉོ་གི་ཡོད་ཟེར། དེ་ལ་ང་ཚོ་སྒོར་མོ་200་བཙོང་རུང་སྒོར་མོ་100་200་ལ་ཁོ་རང་ཚོ་སྲོག་གཅིག་ཤི་གོ་ར་བྱ་ཤ་ག་ཅིག་ལུག་འདྲ་བོ་ལ་ཕལ་ཆེར་ཁོ་རང་ཚོ་ལུག་འདྲ་བོ་ལ་ངས་བསམ་ན་ད་ཁྲི་གཉིས་གསུམ་ཟིན་གྱི་རེད། ང་ཚོ་ཁྲི་གཉིས་གསུམ་རྡོག་རྡོག་ཉོ་ཐུབ་མ་ར། བྱ་དེ་འདྲ་བོ་སྙིང་རྗེ་སྲོག་གཅིག་སེབ་བྱེད་ཐུབ་གོ་རེད་ཡ། སོ་སོ་ལག་པ་ར་རང་ཚོ་བྱེད་ཐུབ་ན་བེ་སི་ཊི་རེད། ཨ་ནི། དེ་སི་སྐད་ཆ་བཏང་ནོར་ན་དགོངས་དག་ར། ང་རང་ཚོ་བསམ་ཚུལ་ག་ལ་ན་རང་ཚོ་ཡ་དེ་སི་ཉུང་བ་བཏང་ན་ཡག་པོ་འདུག་ཨ་ནི་བྱུང་ན་སྤང་ཐུབ་ན་བེ་སི་ཊི་རེད། ཨ་ནི་བྱེད་ཐུབ་ཀྱི་མ་རེད། སྤང་ཐུབ་ས་མ་རེད་ལབ། འོ་དེ་ང་ཚོ་གི་འདི་ལབ་རེད། སྤང་ཐུབ་ཀྱི་རེད་ལབ་ར། རང་ཚོ་སོ་སོ་ལག་པ་རེད་མེན་འདི་ར། ང་ཚོ་གཉིས་ཌི་སའིཌ་བྱེད་ས་རེད་ད། ཨོ་ཀེ་བཟང་མ་རེད། རང་ཚོ་ཡ་ཌི་སའིཌ་བྱེད་ཐུབ་ན་ཡ་བྱེད་ཐུབ་ཀྱི་རེད། འོ་དེ་ལ་ཨ་ནི་གཅིག་ཀ་པལ་འགྲོ་ཡིན་ན་ད་ང་ཚོ་གཉིས་ཀ་པལ་བྱེད། ཨ་ནི་འདི་ག་ལ་ང་ཤ་ཟ་གོ་མོ་ཤ་ཟ་མེད་ན་ཡ་ཏིས་དཀའ་ལས་ཡོད་རེད་ད། ག་ལ་ན་ཁ་ལག་ཟ་དེ་ཨ་ནི་འདི་ག་ལ་སྔོན་མ་ཤ་ཟ་དེ་ཡོད་རེད། འདི་ག་ལ་ཤ་དྲི་མ་ཞིམ་པོ་ཞིག་ཁ་ན་ཡ་ཅིག་ཡ་འདོད་པ་ཅིག་ལི་དོ་ཡ། ཨ་ནི་མི་ད་ལྟ་མ་ཟ་བ་ཅན་རྗེས་ལ་རྗེས་ལ་ཡ་ཟ་ཡ་འདོད་པ་ལ་ཡ་ཅག་གལ་སྲིད་ང་ཚོ་གཉིས་ཤ་ཟ་མེད་ན་འདོད་པ་དེ་ལིང་མ་རེད། འདོད་པ་ལིང་མ་རེད། ཨ་ནི་another thing ལ་ཡ་ཅག་ད་ང་ཚོ་གཉིས་ཡ་ཤ་མེད་དེ་ངེད་ཀྱི་བེ་ནི་ཕིཊ་ག་རེ་འདུག་ངས་ཅིག་ལབ་ར། ཁོ་རང་ཅིག་ལབ་སོང་ད་འདི། སྲོག་སྐྱབས་དགོས་ར་ཡ། བྱ་དེ་རེ་ཅིག་དེ་ཟ་ན་རེ་ག་རེ་ཡིན་ན་བས་ནི་གཞན་པ་ཅིག་ག་རེ་ལ་ད། ང་ཚོ་གཉིས་ཕྱི་ལོགས་ལ་ཁ་ལག་མང་པོ་ཟ་འོ་མར་ད། ག་ཅིག་ནམ་ཅིག་ཕྱི་ལོགས་རེ་རང་ཚོ་མོག་མོག་ཨ་ནི་རྒྱུ་མ་ཨ་ནི་ཅི་ལི་ཅི་ཀེན་ག་རེ་ཡིན་ན་བས་ནི་ཤབ་ཏྲ་ར་གཞན་པ་ད་བག་ཤ་ག་རེ་ཡོད་ན་བས་ནི་ང་ཚོ་ཡིན་དེ་ཟ་གོ་ར་ཡ། ད་ཕར་ལ་འགྲོ་ན་ཟ་ཡ་མེད་ཨ། ནང་ལ་པུ་ར་བཟོ་ཤེས་ད་བེ་ཇི་ཊེ་རི་ཡན་ད་ནང་ལ་བཟོས་དོ་ཡ་འདྲེ། ཕྱི་ལོགས་ལ་ང་ནམ་རྒྱུན་འགྲོ་དུས་ཕྱི་རེ་སི་ཊོ་རན་ལ་འགྲོ་ན་ང་ཝེཇ་ཅེས་ཟ་ཡི་མེད། འདི་ད་ང་ཅེས་ཟ་ཡི་མེད། ཡིན་གཅིག་མིན་གཅིག་ང་ཤ་ཟ་ཚོ་བ་ཅིག་ཡོད་ཁ་ལ་ན་ད་ཝེཇ་ཟ་ནི་ཆོམ་ཡོད་རོ་མཐོང་གི་འདུག་འོ་དེ་ཡོད་རེད། ད་ང་ཚོ་ཁ་ལག་ཟ་ག་འགྲོ་ར་ཤ་དེ་མང་ང་ར་ངར་དོ་ཡ་ཁ་ལ་ན་ཅིག་མིན་ད་ཤ་རེད་དོ་རེ་སི་ཊོ་རན་འགྲོ་ན། ཏིང་མོ་ཅིག་ང་ད་ཡ། ཨ་ལུ་ཕིང་ཤ་འདྲ་བོ་དང་གཅིག་ཤ་བཀྲ་འདྲ་བོ་ཡིན་པ་ར་ཟ་ཁང་འགྲོ་ན། ད་ང་ཚོ་གཉིས་ཀྱིས་ད་ཤ་སྤང་ཡོད་རེད། ད་ང་ཚོ་གཉིས་ཁ་ལག་ཟ་ནས་ཤ་མེད་ཟེར། ཤ་མེད་ལ་ཁ་ལག་མང་པོ་ར་ཡ། ཝེཇ་ཐུག་པ་ཡོད་རེད། ཝེཇ་མོག་མོག་ཡོད་རེད། པ་ནིར་མོག་མོག་ཡོད་རེད། ད་ཝེཇ་ང་ཡ་རེད། ཟ་ག་ལས་ར་ཁ་གཞུག་མ་ང་ཚོ་གཉིས་ག་བ་ལེན་ན་ཡ་ཝེཇ་རེད། ད་ཝེཇ་ཨ། རེད། ཨ་ནི་འོ་དེ་རང་ལ་ཡ་ནི། སོ། ཨ་ནི་རང་ཚོ་ང་ཚོ་སྙིང་དོན་ནི་ཏིས་ཏིས་ཤིག་མོ་ཊི་ཝེ་ཤན་རག་ཡོད་རེ་བ་ཡོད། མོ་ཊི་ཝེ་ཏིས་རག་ཡོད་རེ་བ་ཡོད། ཨ་ནི་ཡིན་གཅིག་མིན་གཅིག་སྤང་དགོས་མ་རེད། ཉུང་བཏང་ན་ཕན་འགྲིག་གོ་རེད་ར། རེད་མ་རེད། རེད་རེད། འདི་རང་རེད། སོ། དེ་རིང་གི་བརྙན་ཐུང་འདི་འདི་ག་རང་ཟིན་ར། ནི་ཚང་མ་ལ་དགོངས་དག་གལ་སྲིད་བི་ཌི་ཡོ་རིང་པོ་ཆགས་ན། ང་ཚོ་གཉིས་མེན་འདི་རང་ང་ཚོ་གཉིས་ཁ་ལག་བཟོ་འདི་རང་ཚོ་ཕོ་ཀོ་སི་བྱེད་རོགས་བྱེད་ར། ཨ་ནི་གཞན་པ་ལ་གཞན་པ་ལ་ཕོ་ཀོ་སི་མ་བྱེད། སྐད་ཆ་དང་ཞེ་ས་ཏི་སི་ན་ན་ནོར་བ་ཡིན་ན་དགོངས་དག་ལ་ཡ་ར། མེན་ང་ཚོ་ཡི་མེ་སེ་ཇི་ག་རེ་སྤྲད་ཊ་རའི་བྱེད་དོ་འོ་དེ་འོ་དེ་རེད། ད་མེན་ད་ཡ་ཡ་ནི་ཤ་སྤང་སོང་ན་དཔེ་ཡག་པོ་འདུག་ང་རང་གཉིས་ཌི་སི་ཤན་འདི་ང་རང་གཉིས་ལེན། ཨ་ནི་ང་རང་གཉིས་གཅིག་གིས་གཅིག་ལ་ཡོད། proud རེད། We are happy, we are excited. ག་ཅི་ལབ་ན་ད་འདི་པཱཐ་ལ་འགྲོ་གོ་ར། ཝེ་ཇི་ཊེ་རི་ཡན་པ། Something new to look forward to. ཡ་ད་ཝེ་ཇི་ཊེ་རི་ཡན་ག་ཅི་ཇར་ནི་ག་འདྲས་འགྲོ་ཡོད་ན། ང་ཚོ་གཉིས་ཤ་ཟ་ཡི་འགྲོ་ཡོད་ན་མེད་ན་སང་ཉིན་གནངས་ཉིན་ག་འདྲས་ཆགས་ཡོད་རེད། ད་འདི་ལྟ་བ་ར། ད་འདི་སོ་སོ་འདི་བྱས་ར། ད་སོ་སོ་སི་ཊོང་དེ་རེད། ཨ་ནི་འདི་ཀྲེ་ཝིང་སི་དེ་ཚོ་ལ་འཛིང་ཡ་རེད། That's it. Bas. ཨ་ནི་འདི་ག་ལ་ང་ཚོ་དང་པོ་ང་ཚོ་གཉིས་ཡུ་ཊུབ་ལྟ་ཡོད་རེད། ཡུ་ཊུབ་ནང་ལོགས་ལ། Tibetan cutting vegetable food ཡོད། ད་འོ་དེ་ཁ་ཤས་ར་ཁ་ཤས་ར་མ་ཟེར་ག་ཚོད་རང་ཚོ་ཡོད། ད་འདོད་ཅིག་ཤ་མེད་ལ་ཁ་ལག་ཨའི་ཊམ་ཅིག་གཟུགས་པོ་ལ་ཕན་པོ་རེད་ན་ག་རེ་ཡག་པོ་ཡོད་ན་འོ་དེ་ལ་ཁྱེད་རྣམ་པ་ཚོ་ཀོ་མེན་ཊི་སྟེར་རོགས་བྱེད་ར། ཨ་ནི་པ་ནིར་དུ་ཡོད་ཡོད་བྱས། བྲོ་ཀོ་ལི་ཡོད། ད་འདོད་གཞན་པ་ག་རེ་གི་རོ་དེ་ཡོད་ར། དེ་ཅིག་བྱུང་འདུག་ན་ར་ད་ཡང་ཀོ་མེན་ཊི་སྟེར་འདོད་པ་ན་འོ་དེ་སྟེར་རོགས་བྱེད་ར། ང་ཚོ་གཉིས་ཡང་ས་ཨེན་དེ་བཟོ་ཡོད་ར། ད་ལྟ་ང་ཚོ་གཉིས་ཨའི་ཌི་ཡ་ཏི་སི་ར་ཡ་ར་ཟེར་ཤ་མེད་ད་ལྟ་ཁ་ལག་ག་རེ་བཟོ་ཡོད། ཁ་ལག་ག་རེ་ཡོད་རེད། རེད་རེད་རེད། འོ་ཝེཇ་ག་ཅི་རེ་སི་པི་འགྲོ་ཡོད་ན་ཁྱེད་རང་ཚོ་གི་ཕེ་ཝ་རི་ཊི་ཝེཇ་རེ་སི་པི་གི་ག་རེ་ཞིམ་པོ་རེད་ནི། ལའིཀ་ཨ་ལུ་དམ་དང་ང་ཚོ་ཧ་གོ་ཡོད། ཨ་ལུ་དམ་ཟ་གི་ཡོད་བྲེག་ཕ་སི་ཊི་ལ། མང་པོ་འདུག་ད་ལྟ་ཡ་ནི་ད་འདོད། ཨ་ནི་ང་ད་ཞེ་དྲག་ཞེ་དྲག་ཝེཇ་ང་ཧ་གོ་མེད། ད་ལྟ་ར་དཱལ་འདི་ཚོ་ད་ང་ཧ་གོ་ཡོད། བཊ་ད་འདི་ཌིས་ཀ་ཝར་བྱེད་དགོས་ར། ཡང་ཝེཇ་ག་ཅི་རེ་སི་པི་དང་པོ་ང་ཝེཇ་ག་ཅི་རེ་སི་པི་ད་ནམ་རྒྱུན་ང་ཝེཇ་ག་ཅི་རེ་སི་པི་ཅེག་ད་ཡིན། དང་པོ་ང་ཡུ་ཊུབ་ལ་ཝེཇ་ག་ཅི་ཊི་བེ་ཊན་ག་ཅི་སི་པེ་ཤ་ལི་ཊི་བེ་ཊན་ཝེ་ཇི་ཊེ་རི་ཡན་རེ་སི་པི་ལ་ནི་ཡ་ཕུཌ་རེ་སི་པི་ལ་ནི་ཨ་ནི་ལྟ་དུ་ཡོད་འདི་དོ་ཡ། ཨ་ནི་ཁ་ཤས་ཁ་ཤས་ང་ཚོ་ཧ་གོ་སོང་། ཨ་ནི་འདི་རང་རེད་ད་རེས། ཨ་ནི་thank you so much. Thank you so much for ཨ་ནི་ད་ལྟ་བར་དུ་བརྙན་ཐུང་ལྟ་མཁན་ཚང་མ་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ། Thank you. ཨ་ནི་གཞུག་མ་བརྙན་ཐུང་ཐུག་ཡོང་ཚང་མ། ཨ་ནི་གོང་ས་མཆོག་ད་རང་ཚོ་ཡང་བྱེད་རོགས་བྱེད། འདི་ཐོ་རྒྱབ་ནས་འགྲོ་རོགས་བྱེད། ཕི་ལིང་སི་སྐོར་ལ་ལོགས་ཀ་རེད་འདུག་ཨ་ནི་we feel super blessed. So ང་འདྲ་བོ་ན་ཡང་མཇལ་གོ་སྐབས་ཧང་སང་ཡག་པོ་རག་ག་ལེ་མོ་རང་བཀའ་དྲིན་རེད་ག་ལ་ནོ། ཅིག་མོ་ཕ་ནས་སླེབས་དུས་ཙམ་པ་ཕྱི་རྒྱལ་འདི་ནས་ལས་སླ་བོ་འདུག་འདུག་ལས་སླ་སོང་ངོ་ནི་ལ་འདི་ངས་རྫུན་མ་ལབ་མེད་ད། འདི་གལ་སྲིད་མོ་མེད་ན་ང་དེ་དཀའ་ལས་ཁག་པོ་ཆེ་ཟེར་ར། ཨ་ནི་ཡང་མིན་ན་ཟླ་བ་གཉིས་གསུམ་ཙམ་ནས་ཐོ་རྒྱག་ཡིན་འདི་བྱེད་དགོས་འདུག་ཨ་ནི་ངས་གིན་ཆ་ཆེ་ག་དུས་ནས་འདི་རང་འདྲིན་རག་གལ་སྲིད་འགྲོ་ན་ནི་ང་སྤུ་གུ་གསུམ་ཆ་ནས་འགྲོ་ཡ་རྩིས་རྒྱག་ཡིན། ཨ་ནི་འདི་ག་ལ་སྤུ་གུ་གསུམ་ཆ་ནི་སློབ་གྲྭ་ལོག་ལོག་ལོག་རེད། ཨ་ནི་འདི་ག་ལ་ད་གོང་ཚད་བཅས་ལ་ཌི་སེམ་བར་ཇ་ནུ་ཝ་རི་ལ་ངས་ཁྲལ་གྱི་ཨ་ནི་ང་རང་ཆ་ཆེ་འདི་འགྲོ་འདྲིན་ཡིན་པ། ཨ་ནི་མཉམ་དུ་མོ་འགྲམ་འགྲོ་ཟེར་ག་ལ་ནི་མོ་རང་ངེད་ཀྱི་ད་ཡང་ཝའིཕ་ཅིག་ཡིན་དུས་སེམས་པ་སྙིང་རྗེ་ཡང་མོ་ང་ངོ་གཅིག་པོ་ང་འདོད་པ་བྱུང་མ་སོང་། ང་མཉམ་དུ་འགྲོ་ཟེར་ང་ལ་གོ་སྐབས་རག་ཡ་ཟེར་བ། ཨ་ནི་མཉམ་དུ་འགྲོ་ཟེར་ཨ་ནི། ཡག་པོ་བྱས་སོང་། ད་ཨེག་སི་པི་རི་ཡན་སི་དཔེ་ནི་ཡག་པོ་རག་སོང་། ཨ་ནི་ང་ཚོ་གཉིས་ད་ད་ལྟ་ཆང་ས་བརྒྱབ་ཚར་ས་རེད། We feel super lucky, blessed. ག་ཅི་ལབ་ད་ད་རྒྱལ་བ་རིན་པོ་ཆེ་དཔེ་མཇལ་ཁ་རག་སོང་། མཇལ་རག་སོང་། ཨ་ནི་ཝེ་ཇི་ཊེ་རི་ཡན་ཆགས་རེད། ད་འདི་ད་ང་ཚོ་གཉིས་ར་ང་རང་ཚོ་སེམས་པ་གཏིང་འདི་ར་ང་རང་གཉིས་གཅིག་གཅིག་པ་རའུ་ཌི་རེད། ཨེ་འདྲི་ཌི་སི་ཤན་ལེན་ནི་ཡོད། ཨ་ནི་ང་རང་ཚོ་སའིཌ་ནས་ག་ཚོད་སེམས་ཅན་སྐྱབས་ཚུགས་ཚུགས་ང་རང་ཚོ་བྱེད་ཡོད་རེད། ཨ་ནི་རང་ཚོ་སའིཌ་ནས་དཔེ་ཏིས་ཏིས་བྱེད་རོགས་བྱེད། མང་རང་ཚོ་ལ་ད་མོ་ཊི་ཝེ་ཊི་ག་ཚོད་མོ་ཊི་ཝེ་ཊི་གང་ཆུང་ཆུང་ང་ཚོ་བྱེད་ཐུབ་པའི་ཊ་རའི་བྱེད་ཀྱི་ཡོད་ར། མོ་ཊི་ཝེ་ཊི་ཡིན་ན་རེད། ཨེན་ཊར་ཊེན་ཡིན་ན་རེད། ག་རེ་ཡིན་ན་ར། ཨ་ནི་མཉམ་དུ་འོ་གང་ཁ་སང་ང་ཚོ་ཁོང་འདི་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་འགྲོ་དུས་ཙམ་པ་ཡ་སྐུ་སྲུང་མང་པོ་ཆེ་ང་ཚོ་ངོ་ཤེས་ཀྱི་འདུག་ཨ་ལེ་འོ་ཡ་སྐུ་སྲུང་ཡ་སྐུ་སྲུང་ཡ་མང་པོ་འདུག་ར། ཉི་ཇེ་ང་ཚོ་གི་ད་བི་ཌི་ཡོ་ལྟ་མཁན་དང་ཚང་མ། 95སླེབས་འདུག་འགྲོ། 95ཉི་ཇེ་སླེབས་འདུག་མང་པོ་ཡོད་འདུག་ཡ་ཉི་ཇེ་ཚང་མ། ད་ལྟ་ནི་ད་ལྟ་ཡང་ང་ཚོ་སྐུ་སྲུང་རྣམ་པ་ཚོ་ལྟད་མོ་ལྟ་གི་ཡོད་ན་ཚང་མ་ལ་thank you so much for རང་ཚོ་ཡ་སྙིང་ཐུང་ལྟ་བ་རེད། ཐུགས་རྗེ་གནང་སྙིང་ཐག་པ་ནས་ར། བུ་ཡིན་ནའི་རེད། བུ་མོ་ཡིན་ནའི་སྐུ་སྲུང་བུ་མོ་ཡོད་འདུག་བུ་ཡོད་འདུག་ཡ་ཡ་ནི། དེ་རང་རེད། Bye bye, see you soon next vlog. Bye guys.